ཕྱི་ཟླ་2པའི་ཚེས་18ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་སློབ་གྲྭ་དབུ་བརྙེས་ནས་མི་ལོ་50འཁོར་བའི་དུས་དྲན་མཛད་སྒོ་ཞིག་སློབ་གྲྭ་དེའི་རྩེད་ཐང་དུ་ཚུགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་དང་འབྲེལ། སློབ་གྲྭ་དེའི་དགེ་རྒན་ལས་བྱེད་ཟུར་པ་དང་སློབ་ཕྲུག་ཟུར་པ་མང་ཚོགས་བཅས་བརྒྱ་ཕྲག་ཁ་ཤས་མཉམ་ཞུགས་གནང་འདུག་སློབ་ཕྲུག་ཟུར་པ་དང་ད་ཡོད་སློབ་ཕྲུག་ཚོས་སློབ་གྲྭའི་རུ་དར་གཟིགས་འབུལ་ཞུས་གནང་སོང་། སྐུ་མགྲོན་གཙོ་བོ་མཆོག་ནས་སློབ་གྲྭ་དེའི་ལོ་ངོ་50འི་གྲུབ་འབྲས་ལ་ཕྱིར་མིག་གཟིགས་པ་དང་འབྲེལ། ཁོང་རང་ཉིད་ཀྱང་ཐོག་མར་སློབ་གྲྭ་དེ་ནས་སློབ་སྦྱོང་གནང་བ་མ་ཟད། ད་ལྟའི་སྤྱི་ཚོགས་ནང་འགན་འཁུར་མཁན་མང་པོ་ཞིག་ཀྱང་སློབ་གྲྭ་དེ་ནས་ཐོན་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་མི་རབས་རྒན་པ་དང་དགེ་རྒན་ལས་བྱེད། བོད་མིའི་སྒྲིག་འཛུགས། རྒྱ་གར་གཞུང་བཅས་ལ་བཀའ་དྲིན་རྗེས་དྲན་གྱིས་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། སྤྱི་ཚོགས་ཡར་རྒྱས་ཡོང་མིན་ནི་ས་གནས་མང་ཚོགས་ཀྱི་ངོ་བོ་དང་དམིགས་ཡུལ་འཛིན་སྟངས་གཉིས་ལ་ཐུག་ཡོད་ཅིང་། ཀོ་ལི་གྷལ་གཞིས་ཆགས་ནི་ཆ་རྐྱེན་དེ་གཉིས་ཀ་ཚང་ཡོད་པ་མ་ཟད། དེ་མི་རབས་གཞོན་པ་ཚོར་བརྒྱུད་སྤྲོད་གནང་དགོས་གལ་ཡིན་པ་གསུངས་སོང་། ཆེ་ས་ནས་ཨ་ནི་བོད་པའི་གི་རྩ་དོན་དང་། ཆུང་ས་ནས་ཨ་ནི་ཅིག་སོ་སོ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་མི་ཡིན་པའི་གི་འདུ་ཤེས་ཤུགས་ཆེན་པོ་གནང་མཁན་ཅིག་གིས་ད་ང་ཚོ་གི་དེ་འདྲའི་འདུས་སྡེ་དམིགས་བསལ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་འདིའི་ཁྱད་ཆོས་བཟང་པོ་འདི་ང་ཚོ་མུ་མཐུད་ནས་ཉར་ཚགས་བྱེད་དགོས་ཡ། རྒྱུན་སྐྱོང་བྱེད་དགོས་ཡ། དེ་ད་ང་རང་ཚོ་གི་ད་ལྟ་སློབ་ཕྲུག་རྣམ་པ་ཚོ་ལ་ཡང་ང་ཚོ་གི་pass on བྱེད་ཐུབ་ཡ། འདི་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཡང་ཀོ་ལི་གྷལ་50འི་དུས་དྲན་གྱི་ཚོགས་གཙོ་ས་གནས་གཞིས་འགོ་དགེ་ལེགས་འབྱུང་གནས་ལགས་ནས་ས་གནས་གཞིས་ཆགས་ལས་ཁུངས་ངོས་ནས་སློབ་གྲྭའི་འཛུགས་སྐྲུན་དང་ལས་དོན་ཁག་ལ་རྒྱབ་སྐྱོར་ཞུ་བཞིན་པ་དང་། ད་བར་ཧིན་སྒོར་འབུམ་160ཙམ་བཏང་ནས་སློབ་གྲྭ་དེ་བརྒྱ་ཆ་80ལྷག་ཉམས་གསོ་བྱས་ཟིན་པ་གསུངས་གནང་སོང་། མང་པོ་ཅིག་འདུག་སེ་ཡོད་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡང་ད་བརྒྱ་ཆ་80བྱེད་གང་ཅིག་ཆ་ཚང་ཅིག་བཟོ་བཅོས་རྒྱབ་ཐུབ་པ་འདུག་བྱུང་སོང་། ཨ་ནི་བཟོ་བཅོས་འདིའི་ཐོག་ལ་ཡང་ད་ད་ལྟ་དཔལ་འབྱོར་མཁོ་སྒྲུབ་ཞུ་ཡས་འདི་ཨ་ནི་འབུམ་160འདྲ་བོ་ཅིག་མཁོ་སྒྲུབ་ཞུས་བྱས། ཨ་ནི་ད་ལྟའི་ཆ་ལ་ཡང་ད་སློབ་གྲྭ་གི་ཨ་ནི་འཛིན་ཁང་རེད། ད་ག་ནང་བཞིན་ཚོགས་ཁང་ཡོངས་རྫོགས་དེ་ད་དེང་དུས་དང་མཐུན་པའི་ཐོག་ནས་འཛུགས་སྐྲུན་ཞུ་ཡས་ཀྱི་ཨ་ནི་གོ་སྐབས་འདུག་ཐོབ་སོང་། འདི་བྱེད་དུས་གཙོ་བོ་དེ་ད་ད་ལྟ་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཁོ་ན་ལ་བརྟེན་བྱས་བྱུང་བ་ཅིག་ལ་ཡང་ང་ཚོས་ངོས་འཛིན་ཞུ་གི་ཡོད། འདི་བྱེད་དུས། ཡང་སློབ་སྤྱི་ཚེ་དབང་སྒྲོལ་མ་ལགས་ནས་སློབ་གྲྭ་དེ་1976ལོར་བཙུགས་པ་སོགས་སློབ་གྲྭའི་ལོ་རྒྱུས་ངོ་སྤྲོད་གསུང་བཤད་གནང་སོང་། ཐེངས་འདིའི་ནང་ད་ལྟའི་ཆར་སློབ་ཕྲུག་གྲངས་175དང་དགེ་ལས་གྲངས་25ཡོད་ཅེས་ཞུ་རྒྱུ་དང་སྦྲགས། སློབ་གྲྭའི་གི་བྱུང་རིམ་སྐོར་དེ་ཙམ་ཡིན། དེ་རྗེས་སློབ་ཕྲུག་ཚོས་ལུས་རྩལ་དང་རིགས་ལམ་རྟགས་གསལ། སྒྱུ་རྩལ་འགྲན་བསྡུར། སྒྱུ་རྩལ་འགྲན་བསྡུར་བཅས་རྣམ་གྲངས་ཁག་ཅིག་གཟིགས་འབུལ་དང་། དགོང་དྲོ་རིག་གཞུང་འཁྲབ་སྟོན་གྱི་དགོང་ཚོགས་ཤིག་ཀྱང་གཟིགས་འབུལ་ཞུས་གནང་སོང་། ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།